བདེ་གཤེགས་རིགས་ལྔའི་ཡེ་ཤེས་སྒྱུ་འཕྲུལ་གར། འབུལ་གང་སྒྱུ་རྩལ་དད་གསུམ་འདྲེས་པའི་མཚོ། ཕྲིན་ལས་རྒྱལ་པོ་སྤྲུལ་ཡུམ་ལྷུན་པོར་བཅས། བདག་ཅག་གདུང་བའི་དབྱངས་ཀྱིས་ཉེར་བསྐུལ་ནས། སྔོན་ཚེ་རྒྱལ་བ་པདྨ་ཀ་ར་དང་། པད་དཀར་འཆང་བ་རིག་པའི་དགའ་བཀོད་ཞེས། བདག་གི་དམ་ཚིག་སྙིང་པོ་རབ་བསྒྲགས་པ། མ་གཡེལ་མ་གཡེལ་རྡོ་རྗེ་དམ་ཚིག་གོ། བདག་ཅག་མོ་དང་ཕྱྭ་དང་ཆོས་ནོར་གྱི། འདྲེས་མ་སོང་སྤྱི་དོན་རེས་སུ་འབུལ། དམ་ཚིག་དགེ་ཚོགས་བསམ་སྦྱོར་ནོངས་པ་ཀུན། སྙིང་ནས་བཤགས་ཤིང་སྡོམ་ན་བཟོད་མཛོད། བསྟན་དང་བསྟན་འཛིན་སྐྱེ་འགྲོའི་བདེ་སྐྱིད་དང་། བསྟན་འཛིན་རྒྱ་མཚོའི་སྐུ་ཚེ་མཛད་འཕྲིན། གངས་ལྗོངས་རྒུད་པའི་ཉེས་ཚད་མྱུར་ཞི་ནས། ཆོས་སྲིད་རང་དབང་དགའ་སྟོན་འགྲོ་ཤེས་ཀྱི། ཐུབ་རྣམས་བསྟན་སྲུང་ཐུ་བོ་ཁྱོད་ཉིད་རྣམས། སྙིང་ནས་བསྐུལ་ཞིང་འདོད་དོན་གཉེར་འདོད་ན། བློ་དང་མྱུར་རྣམ་ཤེས་ཕྲིན་ལས་ཀྱི། བསམ་པའི་རེ་བ་འགྲོ་ལ་མ་གཡེལ་ཞིག།